སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་དམ་པའི་ཆོས་སྒྲུབ་ཅིང་། བདག་གིས་ཇི་སྙེད་བགྱིས་པའི་ཚོགས་ཐམས་ཅད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་གྱུར་ཅིག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་དམ་པའི་ཆོས་སྒྲུབ་ཅིང་། བདག་གིས་ཇི་སྙེད་བགྱིས་པའི་ཚོགས་ཐམས་ཅད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་གྱུར་ཅིག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་དམ་པའི་ཆོས་སྒྲུབ་ཅིང་། བདག་གིས་ཇི་སྙེད་བགྱིས་པའི་ཚོགས་ཐམས་ཅད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ཁ་སང་སྐབས་སུ་སེམས་བསྐྱེད་ནས་སྐྱེ་བ་ལ་སློང་ཚུལ་དེ་རེད་དོ། སེམས་བསྐྱེད་ནས་སྐྱེ་བ་ལ་སློང་ཚུལ་དེ་རེད་ཤག། ད་སེམས་བསྐྱེད་ནས་སྐྱེ་བ་ལ་སློང་ཚུལ་དེ་ལ་རྩ་བའི་ས་བཅད་གཅིག་ནས་གཉིས་འདུག་བ། ག་རེ་ཟེར་དགོས་རེད། ཐེག་ཆེན་གྱི་སྐྱེ་བ་སྤྱི་ལ་སློབ་པ་དང་། ཨ་ནི་ཁྱད་པར་དུ་རྡོ་རྗེ་ཐེག་པ་ལ་སློབ་པ་ས་བཅད་གཉིས་བྱས། ད་ཐེག་ཆེན་གྱི་སྐྱེ་བ་སྤྱི་ལ་སློབ་པ་དེ་ལ། ག་རེ་ཟེར་དགོས་རེད། ཡང་ཡང་འཇུག་སྐྱེ་བ་སྤྱི་ལ་སློབ་པ་གཅིག་དང་། ཨ་ནི་ཕར་ཕྱིན་ཐ་མ་གཉིས་ལ་སློབ་པ་ཟེར་ད་དེ་ས་བཅད་གཉིས་ཡོད་རེད། ད་དེ་ནང་ནས་དང་པོ་ད་སྐྱེ་བ་སྤྱི་ལ་སློབ་པ་དེ་ལ། དེ་ནང་ནས་ད་ཤིན་ཏུ་གི་ག་རེ་ཟེར་དགོས་རེད། སྒོ་དེ། རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་ནང་ལ། ད་ཤིན་ཏུ་གི་སྒོ་དེ་གསུངས་ཡོང་དུས་ཙ་ནས་ད་ཆེས་ཤིན་ཏུ་རྒྱས་ཤོས་འདྲ་བོ་དེ་ད་ག་རེ་ཟེར་དགོས་རེད། ཕར་ཕྱིན་དང་པོ་སྦྱིན་པའི་སྒོ་དང་། ཨ་ནི་ག་རེ་ཟེར་དགོས་རེད། ཕར་ཕྱིན་དེ་བཟོད་པའི་སྒོ་དེ་རེད་ད། ཕར་ཕྱིན་གསུམ་བཟོད་པའི་སྒོ་དེ་རྒྱས་པོ་ཞིག་གསུངས་ཡོད་རེད། ཨ་ནི་དེའི་ཁ་ཐུག་དེ་ལ་ད་ནི་ཚུལ་ཁྲིམས་སྒོ་དེ་ཞེ་དྲག་རྒྱས་པོ་ཡོད་མ་རེད། ད་ཤོ་ལོ་ཀ་གཉིས་གསུམ་མ་གཏོགས། བརྩོན་འགྲུས་སྒོ་དེ་དེ་འདྲ་ཅིག་རེད། དེ་འདྲ་ཅིག་རེད། དེ་ནས་སྤྱིར་བཏང་གི་སྐྱེ་བ་སྤྱི་ལ་སློབ་དུས་ཙ་ནས་ཨ་ནི་ག་རེ་ཟེར་དགོས་རེད། བསམ་གཏན་དང་ཤེས་རབ་གཉིས་པོ་དེ་མཉམ་དུ་དེ་ཁ་ཐུག་དེ་དུས་ཅིག་ཡོད་རེད་བ། ཁ་སང་ཞུས་པ་ནང་བཞིན་ད་ཕར་ཕྱིན་ཐ་མ་གཉིས་ལ་སློབ་ཚུལ་གསུངས་ཡོང་དུས་སྐབས་ལ་ནི། ག་རེ་ཟེར་དགོས་རེད། བསམ་གཏན་གྱི་ངོ་བོ་ཞི་གནས་ལ་སློབ་ཚུལ་དང་ཤེས་རབ་ཀྱི་ངོ་བོ་ལྷག་མཐོང་ལ་སློབ་ཚུལ་དེ་དཔེ་དེ་ཧ་ཅང་གི་རྒྱས་པོ་གསུངས་ཡོད་རེད། ཧ་ཅང་གི་རྒྱས་པོ། འོ་ད་དེ་གཞུང་གི་སྤྱི་ཁོག་འདྲ་བོ་དེ་གསུངས་སྟངས་དེ་དེ་འདྲའི་འདྲ་བོ་ཅིག་གསུངས་སྟངས་དགོས་ཀྱི་ཡོད་ས་རེད། ད་དང་པོ་ང་ཚོ་ག་རེ་ཟེར་དགོས་རེད། ཤིན་ཏུ་གི་ནང་ནས་ད་ག་རེ་ཟེར་དགོས་རེད། སྦྱིན་པའི་ཕར་ཕྱིན་སྒོ་གསུམ་དེ་འདི་གསུངས་འདུག་བ། འདི་གསུངས་འདུག་བ། སྦྱིན་པ་འགྲོ་བའི་རེ་སྐོང་ཡིད་བཞིན་ནོར། སེར་སྣའི་འདུན་པ་བཅད་པའི་མཚོན་ཆ་མཆོག། ཨ་ནི་མ་ཞུམ་སྙིང་སྟོབས་བསྐྱེད་པའི་རྒྱལ་སྲས་སྤྱོད། སྙན་པའི་གྲགས་པ་ཕྱོགས་བཅུར་སྒྲོག་པའི་བཤེས། ཨ་ནི་དེ་དག་ཤེས་ནས་ལུས་དང་ལོངས་སྤྱོད་ཀྱི། ཡོངས་སུ་གཏོང་བའི་བློ་བཟང་མཁས་པས་བསྟེན། རེད་བ། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བགྱི། རྗེ་ཙོང་ཁ་པ་ཆེན་པོ་ཁོ་རང་གིས་ད་ཉམས་ལེན་དེ་ལྟ་བུ་ཞིག་བྱེད་ཀྱི་ཡོད་རེད་བ། ནང་ལོགས་སུ་རྗེས་འཇུག་རྣམས་ཀྱིས་ཀྱང་ད་དམ་པའི་ཆོས་ཀྱང་དེ་བཞིན་སྐྱོང་འཚལ་ལོ་ཟེར། ད་དེ་སྦྱིན་པའི་སྒོ་དེ་ཆགས་བསྡད་ཡོད་རེད་བ། དེ་རེད་དེ་རེད། ད་ང་ཚོ་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་ནང་ལ་སྦྱིན་པའི་སྒོ་དེ་དཔེ་ཧ་ཅང་གི་རྒྱས་པོ་རེད་ཟེར། ད་དེ་འདི་ནང་ལ་ཞུ་ཐུབ་ཡ་འདྲ་པོ་ཅིག་མི་འདུག་རེད་བ། ད་ང་ཚོ་ག་དུས་ཡིན་ན་ཡང་ཤིན་ཏུ་གི་ས་བཅད་དུ་སོང་ན་འགྲོ་འདི་ཙ་ནས་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩམས་ཏེ་ཤེས་རབ་ག་རེ་ཡིན་ན་ཡང་ས་བཅད་ལྔ་དང་ས་བཅད་རྩ་བའི་ས་བཅད་བཞི་བཞི་ཡོང་གི་རེད། གཙོ་བོ་དེ་ད་སྦྱིན་པ་ལ་སྦྱར་ན་སྦྱིན་པའི་ངོ་བོ་བྱེད་རེད་བ། སྦྱིན་པ་སྤྱད་པ་ཤེས་པའི་ཐབས། དེ་ནས་ག་རེ་ཟེར་དགོས་རེད། སྦྱིན་པའི་རབ་དབྱེ། ཨ་ནི་དེ་དག་གི་དེ་དོ་ད་དེ་ནང་འདུས་ཀྱི་དོ་འདི་ས་དེ། དེ་ནང་འདུས་ཀྱི་ཡོད་རེད། ད་སྦྱིན་པའི་ངོ་བོ་ཟེར་ཡ་དེ་ད་ང་རང་ཚོ་ནང་བཞིན་སྤྱིར་བཏང་གི་སྦྱིན་པའི་ངོ་བོ་ཟེར་ཡ་དེ་སྦྱིན་པ་ཟེར་ཡ་དེ་གཏོང་བའི་སེམས་པ་ཅིག་ལ་རེད་འདུག་གཏོང་བའི་སེམས་པ་དེ་ང་ཚོ་སེམས་བྱུང་51་གི་ནང་ནས་སེམས་བྱུང་སེམས་པ་ཟེར་ཡ་དེ་རེད། གཏོང་བའི་སེམས་པ། ག་སོ་རོགས་རྟོགས་ཅིག་ལ་གཏོང་སེམས་སྤེལ་བའི་ད་སེམས་པ་ཅིག་ལ་སྦྱིན་པ་ཟེར་གྱི་ཡོད་རེད། ད་དེ་ནས་ག་སོ་རེད། ད་བྱང་ཆུབ་སེམས་དཔའི་སྦྱིན་པ་ཆགས་པ་ལ། ཨ་ནི་མདོ་སྡེ་རྒྱན་ལ་སོགས་པའི་དེ་ཚོ་ནང་དུ་བྱས་པ་ཡིན་ན། གཏོང་བའི་སེམས་པ་ཆོས་བཞི་ལྡན། རེད་བ། ད་གཏོང་བའི་སེམས་པ་ཆོས་བཞི་ལྡན་མ་བྱུང་བ་ཡིན་ན་ཡང་དེ་ནི་ག་རེ་ཟེར་དགོས་རེད། སྙིང་རྗེ་ཆེན་པོ་དང་བྱང་ཆུབ་སེམས་ཀྱིས་ཟིན་པའི། ད་སོ་སོའི་གི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་ཁོ་གི། གཞན་ལ་ཨ་ནི་གཏོང་སེམས་སྤེལ་བའི་གི་བསམ་པ་ཅིག་ལ་ད། བྱང་སེམས་ཀྱི་སྦྱིན་པའོ། ཡང་ན། སྦྱིན་པའི་ཕར་ཕྱིན་ཉམས་སུ་ལེན་པའི་ཉམས་ལེན་འདྲ་བོ་ཅིག་ཟེར་དགོས་ས་རེད། དེ་དང་པོ་དེ་བྱས། དེ་ནས་ག་རེ་ཟེར་དགོས་རེད་ད། དེ་བྱས། ད་སྦྱིན་པའི་དབྱེ་བ་འདྲ་བོ་དེ་ལ་ཆོས་ཀྱི་སྦྱིན་པ་དང་མི་འཇིགས་པའི་སྦྱིན་པ་དང་ཟང་ཟིང་གི་སྦྱིན་པ་གསུམ་པོ་དེ་རེད། ད་དེ་གཙོ་ཕལ་གྱི་དབང་དུ་བྱས་པ་ཡིན་ན་ཟང་ཟིང་གི་སྦྱིན་པ་ལྟ་བུ་དེ་དང་པོ་སྨྲས་པ་དེ་རེད། ད་རེད་བ། ང་ཚོ་ཅ་ལག་འདྲ་བོ་དེ་རེད་སྤྲད་དེ་རེད་བ། ཨ་ནི་མི་འཇིགས་པའི་སྦྱིན་པ་ཟེར་ཡོང་དུས་སྐབས་ལ་ད་ཅིག་སེམས་ཅན་སྲོག་སྐྱོབ་པ་འདྲ་བོ་དེ་འདྲ་དང་། ཡང་ཅིག་ སྡུག་བསྔལ་དྲག་པོས་ཉེན་བསྡད་པའི་གང་ཟག་འདྲ་བོ་ཅིག་ཡིན་ན། གང་ཟག་དེ་ནི་སྡུག་བསྔལ་མེད་པའི་མཐའ་འདྲ་བོ་དེ་འདྲས་པས་སྤྲད་པ་ཡིན་ན་ཡང་མི་འཇིགས་པའི་སྦྱིན་པ་ཆགས་ཀྱི་རེད་བ། འོ་དེ་བར་པ་དེ་ཆགས་ཐུབ་པ་རེད། ད་གཙོ་བོའི་ནང་གི་གཙོ་བོ་དེ་ནི་རྗེ་ཙོང་ཁ་པ་ཆེན་པོས་བྱང་ཆུབ་ལམ་རིམ་ཆེན་མོ་ནང་ལ་ཡང་སྦྱིན་པ་གསུམ་གྱི་ནང་ནས་གཙོ་བོ་དེ་ནི་ཆོས་ཀྱི་སྦྱིན་པ་ཡིན་གསུངས་པ་རེད་བ། ཆོས་ཀྱི་སྦྱིན་པ། ཨ་ནི་ང་ཚོ་ཆོས་ཀྱི་སྦྱིན་པ་ཟེར་དུས་དཔེ་ཆ་གླེགས་བམ་སྤྲད་ཡ་དེ་མ་རེད། དེ་སོ་སོ་གི་ག་རེ་ཟེར་དགོས་རེད། ཆོས་བཤད་ནས་ད་ག་རེ་ཟེར་དགོས་རེད། སེམས་ཅན་མ་སྨིན་པ་རྣམས་སྨིན་པ་དང་། ཨ་ནི་སྨིན་པ་རྣམས་གྲོལ་བ་དང་། ད་གྲོལ་བ་རྣམས་གྲོལ་བ་དེ་གྲོལ་བ་ཨ་ནི་མཐར་ཕྱིན་པ་བྱེད་ཡ་འདྲ་བོ། འོ་ད་དེ་འདྲས་ཅིག་རེད། ད་དགོངས་དག་ཅུང་བློ་སྡོམ་གནད་མ་དེ་ཡང་དེ་ལ་ད་ཆོས་ཀྱི་སྦྱིན་པ་ཆགས་ཐུབ་པ་རེད་བ། འོ་ད་དེ་འདྲས་འདྲ་བོ་ཅིག་ཟེར། དེ་ནས་ག་རེ་ཟེར་དགོས་རེད་ད། ད་རིང་འདི་ནང་ལ་སྦྱིན་པའི་སྐོར་གསུངས་ཡོང་དུས་སྐབས་ལ། ཨ་ནི་སྦྱིན་པ་གཏོང་ཡུལ་དེ་ལ་ག་འདྲས་ཅིག་ཡོད་རེད་ཟེར་དུས་ཙང་ནས། ད་སྦྱིན་པ་གཏོང་ཡུལ་དེ་ལ་རང་ལས་གཞན་པའི་སེམས་ཅན་དགྲ་གཉེན་བར་མ་ཚང་མ་ལ་ད་གཏོང་བྱ་ན། སྦྱིན་པ་གཏོང་ས་གི་ཡུལ་ཅིག་ཡོད་རེད་བ། ད་གཏོང་བྱེད་ཀྱི་དེ་ནི་དཔེ་དེ་རྫས་འདྲ་བོ་ཅིག་ལ་བསམ་བློ་དང་། རྫས་ཟེར་བ་རེད་བས། གཏོང་བྱེད་ཀྱི་ཡུལ་འདྲ་བོ་ཅིག་ལ་བསམ་བློ་བཏང་ན། གཏོང་བྱེད་ཀྱི་དོན་དག་འདྲ་བོ་ཅིག་ལ་བསམ་བློ་བཏང་ན། ཨ་ནི་དཔེ་དེ་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་ཡོངས་རྫོགས་པ་གཏོང་བ་དེ་རེད་འདུག་བ། གཏོང་བྱེད་དེ། དེ་ནས་ཡང་ད་གནད་འགག་ཆེ་ཤོས་འདྲ་བོ་དེ་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ངོ་བོའི་སྒོ་ནས་གཏོང་མི་རུང་བ་འདྲ་བོ། ཨ་ནི་དུས་ཀྱི་སྒོ་ནས་གཏོང་མི་རུང་བ་འདྲ་བོ། དགོས་པའི་སྒོ་ནས་གཏོང་མི་རུང་བ་འདྲ་བོ། རེད་བ། འོ་དེ་འདྲས་ཡོད་རེད། དེ་འདྲས་ཡོད་རེད། དེ་ནས་ག་རེ་ཟེར་དགོས་རེད། ཅིག་གཏོང་སའི་ཡུལ་དང་གཏོང་སའི་ཡུལ་མ་ཡིན་པའི་རྣམ་དབྱེ་ཕྱེ་ཡ། ཡང་གཏོང་བྱེད་ཀྱི་རྫས་ལྟ་བུ་ཅིག་ལ་བསམ་བློ་བཏང་པ་ཡིན་ན་ཡང་ཕ་གི། གཏོང་བྱེད་ཀྱི་རྫས་ལྟ་བུ་དེ་ལ་སོ་སོ་ལ་གཏོང་རུང་མི་རུང་དེ་འདྲས་ཡོད་ས་རེད་བ། དེ་འདྲས་ཡོད་ས་རེད། དཔེར་ན་ཆ་བཞག་ན་ང་ཚོ་དུས་ཀྱི་ཆ་ནས་གཏོང་མི་རུང་བ་འདྲ་བོ་དེ་འདྲས་ཚད་གཞི་འདྲ་བོ་ག་འདྲས་བཞག་དགོས་རེད་ཟེར་ན། དཔེར་ན་རབ་བྱུང་དེ་ཚོ་ལ་ནི་ཕྱི་དྲོ་ཁ་ཟས་འདྲ་བོ་དེ་ཚོ་སྦྱིན་པ་བཏང་མི་རུང་བ་དང་། ཨ་ནི་ངོ་བོའི་ཆ་ནས་གཏོང་མི་རུང་བ་འདྲ་བོ་དེ་འདྲས་དེ་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་དཔེ་ག་སོ་སོ་སོ་གི་བེད་སྤྱོད་བཏང་མི་རུང་བ་འདྲ་བོ་དེ་འདྲས་ཡིན་ན། དེ་ནི་གཞན་ལ་སྤྲད་པ་ཡིན་ན་དེ་མི་འགྲིག་པ་རེད། རེད་བ། ངོ་བོའི་ཆ་ནས་གཏོང་མི་རུང་བ། ད་ཅིག་དགོས་པའི་ཆ་ནས་གཏོང་མི་རུང་བ་འདྲ་བོ་དེ་འདྲས་ཡིན་ན། དཔེར་ན་གནས་སྐབས་དེར་ཁོ་ལ་ཕར་སྦྱིན་པའི་རྫས་དེ་སྤྲད་པ་ཡིན་ན། ཨ་ནི་འཕྲལ་དུ་ཕན་གྱི་ཡོད་ན་ཡང་ཕུགས་ལ་གནོད་པ་ཡོང་ངེས་འདྲ་བོ་དེ་འདྲས་ཡིན་ན། ཨ་ནི་གཏོང་རུང་གི་མི་འདུག་བ། གཏོང་མི་རུང་བ་རེད། ཡང་ཡུལ་གྱི་ཆ་ནས་གཏོང་མི་རུང་བ་འདྲ་བོ་དེ་འདྲས་ལ་ག་རེ་ཡོད་རེད་ཟེར་ན་ཡང་། ཅིག་ཁོ་རང་ཚོ་ག་རེ་ཟེར་དགོས་རེད། དངོས་གནས་ཀྱི་སྦྱིན་པའི་རྫས་དོན་དུ་གཉེར་བ་དེ་འདྲས་མ་ཡིན་པ། སྦྱིན་པ་པའི་གང་ཟག་ལ་དཔེ་གནོད་པ་བྱེད་ཡ་དང་། ཨ་ནི་སྦྱིན་པ་པའི་གང་ཟག་ལ་དཔེ་ག་རེ་ཟེར་དགོས་རེད། ཀུན་སློང་སྡུག་ཅག་གི་ཐོག་ནས་གནོད་པ་བྱེད་ཡ་དེ་འདྲའི་ཆེད་དུ་སྦྱིན་པ་སློང་མཁན་དེ་འདྲ་ཡོང་གི་རེད་བ། དཔེར་ན་ཆ་བཞག་ན། ལོངས་སྤྱོད་ཡིན་ན་འདྲ། སོ་སོའི་གི་དེ་ནས་དཔེ་ལུས་ཡིན་ན་འདྲ། འོ་དེ་འདྲ་ཡིན་ན་བཏང་མི་རུང་བ་རེད་ད། དེ་ནས་ཡང་ཅིག་གཏོང་མི་རུང་རུང་མི་རུང་འཕྲལ་དུ་བཏང་ནས། ཨ་ནི་གཏོང་མི་རུང་བ་འདྲ་བོ་དེ་འདྲ་ཡོད་རེད། དཔེར་ན་ཆ་བཞག་ན། སྤྱིར་བཏང་སོ་སོའི་གི་སེར་སྣ་ཀུན་རྫོབ་ཀྱི་དྲི་མ་དང་བྲལ་བའི་སྟེང་ནས། སྦྱིན་པའི་ཉམས་ལེན་དེ་བྱེད་དགོས་རེད་བ། སྦྱིན་པའི་ཉམས་ལེན་བྱེད་ཟེར་དུས་སྐབས་ལ་དངོས་གནས་ཀྱི་ཕ་གི་འོས་ཤིང་འཚམ་པའི་གི་ད་དུས་ཚོད་ཅིག་ལ་སླེབས་འོང་དུས་སྐབས་ལ། ངེད་ཀྱི་རྫས་ཡོངས་སུ་རྫོགས་པ་བཏང་ན་བཏང་ཐུབ་སོ་སོ་འདྲ་བོ་ཅིག་གི་གཏོང་སེམས་སྤེལ་དགོས་རེད། དེ་ཡིན་ན་ཡང་། ཡང་བརྟག་དཔྱད་མ་གཏོང་བ་ཅིག་ནི་བཏང་རྒྱུ་མེད་ཟེར། དེ་འདྲའི་བཏང་རྒྱུ་མེད་ཟེར། དཔེར་ན་ཆ་བཞག་ན། རྫས་དེ་ནི་སོ་སོ་རང་གིས་བེད་སྤྱོད་བཏང་ནས། ཨ་ནི་འཕྲལ་དུ་ཕུགས་ལ་སེམས་ཅན་ལ་ཕན་པ་འདུག་ཨེ། ཡང་མིན་ན་མི་གཞན་པ་ལ་སྤྲད་ན་ཕན་པ་འདུག་གལ་སྲིད་མི་གཞན་པ་ལ་སྤྲད་ན་ཕན་ཐོགས་མེད་པ། སོ་སོ་གིས་བེད་སྤྱོད་བཏང་པ་ཡིན་ན་དེ་ལས་ཀྱང་ད་དུང་ཁོ་ལ་སྤྲད་པ་ལས་ཀྱང་ཅིག་འཕྲལ་དུ་ཕུགས་ཀྱི་སེམས་ཅན་གཞན་ལ་ཕན་ཐོགས་ཡོང་ངེས་དེ་འདྲ་ཡིན་ན་གཏོང་རྒྱུ་མེད་པ་རེད་བ། ད་གཏོང་མི་རུང་བ་ཆགས་འདུག་ད་དེ་འདྲའི་འདྲ་བོ་ད་ང་ཚོ་དོན་དག་པ་དེ་ནི་ག་རེ་ཟེར་དགོས་རེད། ཁོ་ང་ཚོ་ཇི་ལྟར་གཏོང་བའི་ཚུལ་དེ་ལ་ནི་ང་ཚོ་དེ་འདྲ་ཡིན་ས་རེད་བ། ཇི་ལྟར་གཏོང་བའི་ཚུལ་དེ་ལ་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ལན་ལ་རེ་བ་མེད་པ། ཨ་ནི་ངོ་ཅིག་སྐུར་འདེབས་ལ་རེ་བ་མེད་པ། སྙན་གྲགས་ལ་རེ་བ་མེད་པ། དེ་འདྲའི་སྒོ་ནས་བཏང་དགོས་རེད། ཨ་ནི་དཔེ་གཏོང་བའི་བྱ་བ་ཕར་བྱེད་དུས་ཙམ་ནས་ཡང་ཨ་ནི་དཔེ་ག་རེ་ཟེར་དགོས་རེད། གཞན་གྱི་མདུན་ས་བ། རེད་བ། ག་རེ་ཟེར་བ་བཏང་དུས་སྐབས་ལ་ང་ཚོ་ཡང་མང་ཆེ་བ་ཅིག་གིས་སྤྲད་མཁན་དེ་ང་རང་ཡིན། ཁོ་ལེན་མཁན་དེ་ཡིན་སོ་སོ་འདྲ་བོ་ཞིག་བསམ་བློ་འཁོར་དུས་སྐབས་ལ། སྦྱིན་པའི་རྫས་འདྲ་བོ་ཞིག་གཞན་ལ་སྤྲད་ཀྱི་ཡོད་རེད། དེ་ཡིན་ན་ཡང་ཅིག་ལུས་ངག་ཡིད་གསུམ་གྱི་བྱ་བ་བསམ་བློ་འདྲ་བོ་དེ་དཔེ་དེ་མཐོང་ཆུང་གི་བསམ་བློ་ལེན་ཡ་འདྲ་བོ་རེད་བ། ཨ་ནི་ག་རེ་ཟེར་དགོས་རེད། ཡང་རྣམ་འགྱུར་འདྲ་བོ་དེ་འདྲའི་སྡུག་ཅག་དེ་འདྲ་སྤྲད་ཡ་ཅིག་ཡོད་རེད་བ། དེ་འདྲས་རྩ་བ་ཉིད་ནས་མི་རུང་བ་རེད་ཟེར་གོ། སྤྲད་ནས་དགོས་ཀྱི་ཡོད་རེད། ཨ་ནི་ཁོ་དཔེ་ག་རེ་ཟེར་དགོས་རེད། དེ་ནི་དཔེ་ག་རེ་ཟེར་ལུས་ཀྱི་སྤྱོད་ལམ་ཡག་པོའི་ཐོག་ནས་རེད་བ། ངག་གི་ཡིན་ན་ཡང་ཁོ་ལ་གཤེ་གཤེ་བཏང་ཡ་བཟོ་འདྲ་བོ་དེ་འདྲས་དང་། ཚིག་རྩུབ་དང་དེ་འདྲས་དང་བཅས་པའི་སྒོ་ནས་བཏང་དེ་འདྲས་མ་ཡིན་པ་ཅིག་སྤྲད་ཀྱི་ཡོད་རེད། དེ་ཡང་ཁོ་དེ་ཁོ་དཔེ་ག་རེ་ཟེར་དགོས་རེད། རྫས་འདྲ་ཅིག་མ་སོང་སྡུག་ཅག་ཅིག་ཏུ་སྤྲད་སྤྲད་བཏང་བཞག་རེད་བ། དེ་འདྲས་མ་ཡིན་པ་བྱས་ནས་ཨ་ནི་དེ་སྤྲད་དགོས་ཡ་ད་དེ་འདྲས་རེད། མདོར་བསྡུས་ནས་ཞུས་པ་ཡིན་ན་ང་ཚོ་ ཕར་ཕྱིན་རེ་རེ་ནང་དུ་དྲུག་དྲུག་ཟེར་ཡ་དེ་རེད་འདུག་བ། ད་ཁོ་སྦྱིན་པའི་སྦྱིན་པ། སྦྱིན་པའི་ཚུལ་ཁྲིམས། སྦྱིན་པའི་བཟོད་པ། སྦྱིན་པའི་བརྩོན་འགྲུས། སྦྱིན་པའི་བསམ་གཏན། སྦྱིན་པའི་ཤེས་རབ། ད་ལྟ་ང་ཚོ་བཤད་བསྡད་ཡ་དེ་གི་དེ་སྦྱིན་པའི་ཤེས་རབ་ཆགས་བསྡད་ཡོད་རེད་བ། ད་སྦྱིན་པའི་སྦྱིན་པ་ཟེར་ན་ཁོ་ལ་སྦྱིན་པ་གཏོང་ཡ་ད་ག་རང་རེད། སྦྱིན་པའི་ཚུལ་ཁྲིམས་ཟེར་འོང་དུས་སྐབས་ལ་སྦྱིན་པ་གཏོང་བའི་གནས་སྐབས་དེ་ལ་དེ་ནི་དཀའ་ངལ་འདྲ་མི་འདྲ་འཕྲད་ཀྱི་རེད་བ། རེད་བ། སོ་སོས་སྲུང་དགོས་ཡ་དེ་ནི་མང་པོ་ཡོད་རེད་བ། དཔེར་ན་ཆ་བཞག་ན་སྲུང་དགོས་ཡ་གི་དེ་ནི་སོ་སོའི་ལུས་ངག་གི་བྱ་བ་སྲུང་དགོས་ཡ། ལུས་ཀྱི་བྱ་བ་སྲུང་དགོས་ཡ། ངག་གི་བྱ་བ་སྲུང་དགོས་ཡ། ཡིད་ཀྱི་ཀུན་སློང་སྲུང་དགོས་ཡ། སྡིག་པ་དང་མ་འདྲེས་པ་སྲུང་དགོས་ཡ་དེ་སྦྱིན་པའི་ཚུལ་ཁྲིམས་ཆགས་བསྡད་ཡོད་རེད་བ། ད་སྦྱིན་པའི་བཟོད་པ་འདྲ་བོ་ཅིག་ལ་བསམ་བློ་བཏང་པ་ཡིན་ན་ཕར་སྦྱིན་པ་ལ་སྦྱིན་འོང་དུས་སྐབས་ལ། ནི་ཡང་ཕ་གི་གི་མི་ཟེར་མཁན་དེ་ཁོང་དུ་དམིགས་པ་འདྲ་མི་འདྲ་ཡོད་དུས་སྐབས་ལ་ཁོ་ཨ་ནི་ཕར་སྤྲད་ཚར་བའི་རྗེས་ལ་ཕར་ཕྱོགས་མི་གི་རྣམ་འགྱུར་སྡུག་ཅག་བསྟན་ཡ་འདྲ་བོ། ཡང་ཅིག་ཁོ་ལ་ཡག་པ་སྤྲད་སོང་ང་ལ་སྡུག་པ་སྤྲད་སོང་ཟེར་ཡ་འདྲ་བོ། ཁོ་ལ་ཆེ་བ་སྤྲད་སོང་ང་ལ་ཆུང་བ་སྤྲད་སོང་ཟེར་ཡ་འདྲ་བོ། དེ་འདྲའི་ཕར་སྤྲད་ཚར་བའི་རྗེས་ལ་ང་ཚོ་ག་རེ་ཟེར་དགོས་རེད། དྲིན་གྱི་བསམ་པ་མེད་པ་ཡང་ཚུར་ཚིག་གི་ཐོག་ནས་འདྲ་མི་འདྲ་སྡུག་ཅག་ལབ་ཡ་དང་། དེ་འདྲའི་བྱེད་དུས་སྐབས་ལ་ང་ཚོ་ལང་ཚོ་ད་ལང་ཚོ་ཁོ་རང་པའི་ག་རེ་ཟེར་དགོས་རེད། ངས་ཁོ་ལ་རོགས་པ་འདི་འདྲ་བྱེད་དགོས་དེ་ན་ཁོས་ང་འདི་འདྲ་བྱེད་ཀྱི་འདུག་བསམ་བསམ་བློ་གཏོང་དུས་སྐབས་ལ་སོ་སོ་ལ་ཁོང་ཁྲོ་ལང་ཚོ་སླེབས་པ་ཡ་ཆོག་རོགས་པའི་གཞན་དང་མ་འདྲ། དེ་འདྲའི་གི་ལུས་ངག་གི་ཀུན་སྤྱོད་ཀྱི་བྱ་བ་སྡུག་ཅག་སླེབས་ཡོང་དུས་སྐབས་ལ་འོ་དེ་ཕར་བཀག་པའི་སྦྱིན་པའི་བཟོད་པ་རེད་འདུག་དེ། རེད་བ། ད་སྦྱིན་པའི་གི་བརྩོན་འགྲུས་ཟེར་ནས་ཨ་ནི་དེ་གི་སྦྱིན་པའི་གི་བྱ་བ་བྱེད་དུས་སྐབས་ལ་ཨ་ནི་དེ་ག་རེ་ཟེར་ང་ཚོ་བཙན་པོ་དགེ་ལ་སྤྲོ་བ་སོགས་ལ་མ་ཤེས་ཀྱི་སྤྲོ་བ་དང་བཅས་པའི་སྒོ་ནས་སྤྲད་ཡ། ཨ་ནི་སྦྱིན་པའི་བསམ་གཏན་ཟེར་དུས་སྐབས་ལ་ད་དེ་ཡིན་ས་རེད། ཁོ་ཕ་གི་སྤྲད་འོང་དུས་སྐབས་ལ་གཙོ་བོ་དེ་ཀུན་སློང་ཡག་པོ་བཅོས་ཡ། ཕ་གི་གཅིག་ཏུ་ཕ་གི་སེམས་ཅན་གཞན་ལ་ཕན་པའི་བསམ་པ་དེ་འདྲའི་དཔེ་དུ་སོང་གཞུང་ངན་རྒྱུ་སོགས་ཀྱི་དེ་ནི་བསམ་པ་དེ་དཔེ་བརྟན་པོ་བཟོ་དགོས་ཡ་དེ་འདྲ་རེད། ཨ་ནི་སྦྱིན་པའི་ཤེས་རབ་ཟེར་ནས་ད་གིན་དེ་རེད། ཁོ་སྤྲད་རུང་ས་དང་མི་རུང་དུ་བརྟག་དཔྱད་ཡག་པོ་བཏང་ནས་སྦྱིན་པ་སྤྲད་ཡ། ད་དཔེར་ན་དེ་འདྲའི་འདྲ་བོ་ཅིག་རེད། ད་དེ་འདྲའི་འདྲ་བོ་ཅིག་མིན་འགྲོ། ད་ག་ཚོད་ཅིག་ནི་འདྲི་ས་རེད་སོང་འདུག་རེད་བ། ཨ་ནི་ཕྱི་ལོགས་ད་དེ་དང་འབྲེལ་བ་ཡོད་པའི་དེ་ནི་དོན་དག་དེ་ང་ཚོ་རྗེ་ཙོང་ཁ་པ་ཆེན་པོའི་གི་དབུ་མ་དགོངས་པ་རབ་གསལ་གྱི་སེམས་ཅན་དམ་པའི་རྒྱུད་ཀྱི་སྦྱིན་པ་ལས་བྱུང་དང་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་གི་ད་སྦྱིན་པའི་ཕར་ཕྱིན་ཉམས་ལེན་སྐོར་ལ་རྒྱས་པ་ཡོད། དཔེ་མི་སྲིད་པ་རྒྱས་པ་ཡོད། ད་དེ་གཉིས་ཕར་ཚད་ཅིག་རྒྱག་ཐུབ་པ་ཡིན་ན་དཔེ་ཡག་པོ་འདུག་འོ་ད་དེ་འདྲའི་འདྲ་བོ་ཅིག་བྱེད་ཀྱི་ཡིན་ས་རེད་ཟེར་བ། དེ་ནས་ད་འདི་ནང་དེ་ཟེར་བ་ཚིག་གི་འགྲེལ་པ་ལས་སླ་པོ་རེད་དོ། ག་རེ་ཟ། སྦྱིན་པ་འགྲོ་བའི་རེ་སྐོང་ཡིད་བཞིན་ནོར་ཟེར་ད་དེ་དངོས་གནས་རེད་བ། རེད་བ། སྦྱིན་པ་འགྲོ་བའི་རེ་སྐོང་ཡིད་བཞིན་ནོར་ཟེར་དུས་སྐབས་ལ། སོ་སོ་གི་ག་རེ་ཟེར་དགོས་རེད། རྫས་གཞན་ལ་སྦྱིན་པ་གཏོང་བ་ཡིན་ན་འདྲ། དཔེར་ན་ཟང་ཟིང་གི་སྦྱིན་པ་ཡིན་ན་འདྲ། ཆོས་ཀྱི་སྦྱིན་པ་ཡིན་ན་འདྲ། མི་འཇིགས་པའི་སྦྱིན་པ་ཡིན་ན་འདྲ། ཨ་ནི་སེམས་ཅན་གཞན་གྱི་དཔེ་ལྟར་རེ་བ་སྐོང་བ་ལ་ད་ང་ཚོ་ཡིད་བཞིན་གྱི་ནོར་བུ་ལྟ་ཡིད་བཞིན་གྱི་ནོར་བུ་ནང་བཞིན་ཆགས་བསྡད་ཡོད་རེད། དེ་ཟེར་དུས་སྐབས་ལ་སྦྱིན་པ་ཟེར་ཡ་དེ་གི་ད་ད་གི་དེ་ནང་ལ་དེ་ནི་སྦྱིན་པའི་ངོ་བོ་དང་སྦྱིན་པའི་རབ་དབྱེ་ལ་སོགས་པ་དེ་ཚོ་ཚང་མ་དེ་ནང་འགྲོ་དགོས་ས་རེད། ད་སྦྱིན་པ་འགྲོ་བའི་རེ་སྐོང་ཡིད་བཞིན་ནོར་ཟེར་ཡ་དེ། ག་རེ་ཟེར་དགོས་རེད། སྦྱིན་པ་གཏོང་བའི་བྱ་བ་དང་ཨ་ནི་སྦྱིན་པ་གཏོང་སྟངས་སྐོར་འདྲ་བ་དེ་ཚོ་གི་འགྲེལ་བཤད་དེ་ཚོ་དེང་སྐོར་འགྲོ་དགོས་རེད་ཅེས་གསུངས་འདུག་ད་དེ་མི་མཐུན་ཕྱོགས་དེ་ག་རེ་ཡོད་རེད་ཟེར་ན། སེར་སྣའི་འདུན་པ་བཅད་པའི་མཚོན་ཆ་མཆོག་ཟེར། དེ་ང་ཚོ་རྫས་དེ་ཕར་གཞན་ལ་སྦྱིན་འོང་དུས་སྐབས་ལ་དེ་ནི་སེར་སྣ་ཀུན་རྫོབ་ཀྱི་དྲི་མ་དང་མ་འདྲེས་པའི་སྟེང་ནས་སྦྱིན་དགོས་རེད་མ་གཏོགས། སེར་སྣ་ཀུན་རྫོབ་ཀྱི་དྲི་མ་དང་བཅས་པའི་སྒོ་ནས་སྦྱིན་པ་ཡིན་ན། ཨ་ནི་སློབ་དཔོན་ཞི་བ་ལྷ་གིས་སྤྱོད་འཇུག་ནས་གསུངས་པ་ནང་བཞིན་ཅ་ལག་སྤྲད་ནས་ཚར་བ། ད་སེར་སྣ་བཅས་པ་ཡིན་ན་ཨ་ནི་ཚུར་ནས་ལོག་རྒྱུ་ཡོད་མ་རེད་བ། སྤྲད་ནས་ཚར་བ། དེ་འདི་ཅི་དེ་ག་ལ་དེ་འཇིགས་སྐུལ་དེ་ལ་སེར་སྣ་ཀུན་རྫོབ་ཀྱི་དྲི་མས་བཅད་པ་ཡིན་ན། སོ་སོའི་གི་སྦྱིན་པའི་གི་དེ་ནི་དཔེ་དེ་སྦྱིན་པ་བྱས་པའི་དཔེ་དེ་དགེ་བའི་བྱ་བ་དེ་སྟོབས་ཆེན་པོ་ཆགས་པ་ལ་བར་ཆད་ཆེན་པོ་ཅིག་བྱེད་དགོས་རེད། དེ་གཅིག་རེད་བ། ཨ་ནི་གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཉོན་མོངས་དང་འདྲེས་བསྡད་ཡོད་རེད་བ། འོ་དེ་འདྲ་ཡིན་ཙང་ནི། སྤྱིར་བཏང་། སྦྱིན་པའི་མི་མཐུན་ཕྱོགས་དེ་སེར་སྣ་ཆགས་འདུག་ད་སེར་སྣ་ཟེར་དུས་སྐབས་ལ་ལོངས་སྤྱོད་ལ་དང་དུ་འཛིན་པའི་བསམ་པ་དེ་རེད་བ། སེམས་བྱུང་དེ་རེད། ལོངས་སྤྱོད་པ་དང་པོ་འཛིན་ཡ་སེར་སྣ་ཟེར་དུས་སྐབས་ལ་ལོངས་སྤྱོད་ལ་དང་དུ་འཛིན་པ། ལོངས་སྤྱོད་པ་བློས་མི་གཏོང་བ་བྱས་ནས་དང་པོ་འཛིན་མཁན་གྱི་སེམས་བྱུང་བྱས་པ་ད་སེར་སྣ་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་སེར་སྣའི་འདུན་པ་བཅད་པའི་འདུན་པ་ཟེར་དུས་སྐབས་ལ་ང་ཚོ་ག་རེ་ཟེར་རེད། ཐག་པ་འདྲ་བོ་ཅིག་མ་བཟུང་ན་ཅིག་ཅ་ལག་འདྲ་བོ་ཅིག་ཕར་བསྡོགས་ནས་ཚིག་བཤིག་མི་ཐུབ་པའི་བཟོ་བྱ་འཇུག་བྱེད་པ་ལ་དེ། འདུན་པ་དེ་བཅད་པའི་མཚོན་ཆ་འདྲ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་སྦྱིན་པ་ཆགས་བསྡད་ཡོད་རེད། དེ་གི་སྦྱིན་པའི་མི་མཐུན་ཕྱོགས་སེམས་ཅན་བསྟན་དགོས་རེད། ཨ་ནི། མ་ཞེན་སྙིང་སྟོབས་བསྐྱེད་པའི་རྒྱལ་སྲས་སྤྱོད་ཟེར་དུས་ད་དེ་ནང་ལ་གླེང་འོང་དུས་སྐབས་ལ་བྱང་ཆུབ་སེམས་དཔའི་སྦྱིན་པ་དེ་རེད། ད་གིན་གོང་མ་གི་སྦྱིན་པ་འགྲོ་བའི་རེ་སྐོང་ཡིད་བཞིན་ནོར་ཟེར་དུས་སྐབས་ལ་ང་ཚོ་བྱང་སེམས་མ་ཡིན་པའི་སྦྱིན་པ་དེ་ཚོ་ལ་དེ་ནང་ལ་འགྲོ་གི་ཡོད་རེད། སེར་སྣའི་འདུན་པ་བཅད་པའི་མཚོན་ཆ་མཆོག་ཟེར་དུས་སྐབས་ལ། སྦྱིན་པའི་གི་མི་མཐུན་ཕྱོགས་བཅད་སྟངས་བཤད་ཡོང་དུས་སྐབས་ལ་དེ་བྱང་ཆུབ་སེམས་དཔའ་དང་བྱང་ཆུབ་སེམས་དཔའ་མ་ཡིན་པ་གཉིས་ཀའི་སྦྱིན་པའི་ངོ་བོ་ལ་འགྲེལ་བཤད་བྱེད་ཆོག་ར། ད་མ་ཞེན་སྙིང་སྟོབས་བསྐྱེད་པའི་རྒྱལ་སྲས་སྤྱོད་ཟེར་དུས་སྐབས་ལ་དེ་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་ལ་སྦྱར་དུས་བྱང་ཆུབ་སེམས་དཔའི་སྦྱིན་པ་ཆགས་ཡོད་རེད། ད་དཔེར་ན་ང་ཚོ་ཤི་ཡི་ལུས་བཅད་དེ་བཏང་བ་ལ་དེ་ཡོད་མ་རེད་པ། དེ་ཡོང་མ་རེད། ག་རེ་ཟེར། ཕྱིའི་ལོངས་སྤྱོད་པ་གཏོང་བ་དེ་ལ་དཀའ་ངལ་དེ་ཚོ་ཡོང་མ་རེད་བ། ད་དེ་ལས་ཀྱང་སོ་སོའི་གི་དཔེ་དེ། ལུས་གཏོང་ནི་འདི་རྩ་ནས་དེ་ནི་དཔེ་ཨ་ལས་དང་པོ་གཏོང་ཡང་ཕར་བཞག་ཞུ་རོ་བ། གཏོང་བའི་བསམ་པ་དཔེ་དེ་ནི་ཨ་ནི་སེམས་ནང་ལ་འཇིགས་སྐྲག་དང་། སེམས་ནང་ལ་ཞུམ་པ་དེ་སླེབས་ཡོང་གི་རེད་བ། རེད་བ། དེ་འདྲའི་ཡིན་དུས་རྩ་ནས་ད། དཔེ་ལོངས་སྤྱོད་གཏོང་བ་ཙམ་དུ་མ་ཟད་སོ་སོའི་གི་དཔེ་དེ་ལུས་ཀྱང་དགོས་མཁོ་བྱུང་ན། གཞན་ལ་ནི་གཏོང་གི་གཏོང་སེམས་དང་པོ་སྤེལ་དགོས་རེད། གཏོང་སེམས་དང་པོ་སྤེལ་དགོས་རེད་བ། ད་གཏོང་སེམས་སྤེལ་དུས་སྐབས་ལ། ཨ་ནི་དང་པོ་སེམས་ལ་འཇིགས་ཞེད་དང་། འཇིགས་སྐྲག་དང་ཨ་ནི་ཞུམ་པ་དེ་སླེབས་ཀྱི་རེད་བ། ད་དེ་མི་ཡོང་བའི་གི་ཐབས་ལ་དེ་གི་སྦྱོར་བ་འདྲ་པོ་དེ་ཤུགས་ཆེན་པོ་རྩོམ་དགོས་རེད། ཨ་ནི་དང་པོ་གཏོང་སེམས་སྤེལ། ཕ་རོལ་ཕྱིན་དྲུག་གཏོང་སེམས་སྤེལ་འོང་དུས་སྐབས་ལ། གཏོང་སེམས་སྤེལ་བ་ལ་སེམས་མི་ཞུམ་པ་དང་མི་འཇིགས་པ་དེ་ཆགས་འོང་དུས་ཆགས་སོང་ན་རེད་བ། གཏོང་སེམས་སྤེལ་བ་ལ་སེམས་མི་ཞུམ་པ་དང་མི་འཇིགས་པ་དེ་ཨ་ནི་ཆགས་འོང་དུས། དེ་ནས་ག་རེ་ཟེར། ད་དངོས་གནས་ཀྱི་ཕ་གི་ག་རེ་ཟེར། སོ་སོའི་གི་ལུས་གཏོང་ཡ་དེ། ང་ཚོ་འདི་འདྲ་ཟེར་འདུག་བ། བྱང་ཆུབ་ཀྱི་སེམས་བསྐྱེད་ནས་ཨ་ནི་བྱང་ཆུབ་སེམས་དཔའ་ཚོགས་ལམ་དང་སྦྱོར་ལམ་པ་འདྲ་བོ་དེ་འདྲའི་གལ་སྲིད་ཆགས་ཡོད་ན་ཡང་། ཆགས་ཡོད་པ་ཡིན་ན་ཡང་ཨ་ནི་ཁོ་སོ་སོའི་གི་ལུས་ཕར་གཞན་ལ་གཏོང་འོང་དུས་སྐབས་ལ། ལུས་གཏོང་བ་དེ་གི་སྡུག་བསྔལ་དེ་གིས་ཨ་ནི་སོ་སོའི་སྦྱིན་པའི་ཉམས་ལེན་བྱེད་པ་དེ་ལ་ཨ་ནི་བར་ཆད་དང་ཕྱིས་སུ་སྦྱིན་པའི་ཉམས་ལེན་བྱེད་པ་དེ་ལ་འགལ་རྐྱེན་དང་བར་ཆད་ཆེན་པོ་འཕྲད་པ་ཡིན་ན། སེམས་ཀྱི་ནང་ནས་གཏོང་སེམས་སྤེལ་བ་མ་གཏོགས་ཨ་ནི་གནས་སྐབས་ལུས་གཏོང་དུ་མི་རུང་བ་ཡིན་གསུངས་ད། གནས་སྐབས་ལུས་གཏོང་དུ་མི་རུང་བ་ཡིན་ཟེར་བ། ད་ང་ཚོ་རིགས་གཅིག་ད་ཅིག་ག་རེ་ཟེར་རེད། དགོས་པ་ཁྱད་པར་ཅན་འགའ་ཞིག་གི་ཆེད་དུ་ཨ་ནི་ཡང་ལུས་གཏོང་བའི་སྐབས་དེ་འདྲ་ནི་ཡོང་གི་རེད། ད་བྱང་སེམས་ས་ཐོབ་པ་ཡན་ཆད་ཡིན་ན་དེ་ནི་ལུས་གཏོང་བ་ལ་དེ་ཅི་ཡོད་མ་རེད། འགལ་རྐྱེན་ལ་ཅི་ཡོད་མ་རེད། དཔེར་ན་ང་ཚོ་རྗེ་ཙོང་ཁ་པ་ཆེན་པོས་དབུ་མ་དགོངས་པ་རབ་གསལ་གསུངས་པ་ནང་བཞིན་བྱས་ནས་ཤིང་སཱ་ལུའི་སྦྱིན་པ་བྱས་པ་ནང་བཞིན་གསུངས་པ་རེད་བ། ཤིང་སཱ་ལུའི་སྦྱིན་པ་བྱས་པ་ནང་བཞིན། དེ་ནི་ལུས་གཏོང་བ་ལ་སྡུག་བསྔལ་ཙམ་ཡོད་མ་རེད་ཟེར། དེ་གས་ཤིང་སཱ་ལུའི་སྦྱིན་པ་ཟེར་མཁན་དེ་བྱེད་འོང་དུས་སྐབས་ལ་ཁོ་འདི་གིས་ང་བཅད་སོང་ཟེར། དེ་ང་ལ་ཚོར་བ་སྡུག་བསྔལ་ཡོང་གི་འདུག་ཟེར་ཡ་འདྲ་བོ་དེ་འདྲ་ཡོད་མ་རེད་བ། ལུས་གཏོང་བ་ལ་སྡུག་བསྔལ་མི་འདུག་བ། སྔོན་མ་ང་ཚོ་དབུ་མ་ལྟ་དུས་སྐབས་དེ་འདྲ་བསམ་བློ་འཁོར་མྱོང་། བྱང་འཕགས་ཀྱིས་དེ་ནི་སོ་སོའི་གི་ལུས་པོ་གཏོང་བ་ལ་སྡུག་བསྔལ་རྩ་ནས་མེད་པ་ཡིན་ན། ཨ་ནི་ཧ་ལས་ཡ་གང་མི་འདུག་བ། བཏང་ནི་རེད་བ། ང་ཚོ་བཏང་མ་ཐུབ་པ་རིགས་གཅིག་དེ་ཁོ། དེ་ལྟར་ལུས་པོ་དེ་ཕར་བཅད་ཚར་བའི་རྗེས་ལ་དེ་ནི་སྡུག་བསྔལ་དྲག་པོ་ཡོང་གི་རེད་བ། རེད་བ། སྡུག་བསྔལ་དྲག་པོ་ཡོང་གི་རེད་བ། ད་འགལ་རྐྱེན་ཆེ་ཤོས་བཟོ་མཁན་དེ་དེ་རེད་བ། ད་བྱང་སེམས་འཕགས་ལམ་ཡང་ཐོབ་ཚར་བའི་རྗེས་ལ། ཨ་ནི་ལུས་གཏོང་བ་ལ་སྡུག་བསྔལ་མེད་པ་ཡིན་ན། ཨ་ནི་ཤ་ཤ་ར་ཁོ་བཏང་མ་ཐུབ་པ་གང་མི་འདུག་བ། སོ་སོ་འདྲ་བ་ཞིག་དེ་དེ་འདྲ་རེད་མི་འདུག་བ། དཔེར་ན་ང་ཚོ་སྦྱོར་ལམ་དང་རྟེན་བཅས་པའི་ཟེར་གོ་རེད་ད། སྦྱོར་ལམ་དང་རྟེན་བཅས་པའི་མཐོང་ལམ་པ་དང་སྒོམ་ལམ་པ་འདྲ་བོ་དེ་འདྲ་ཡིན་ན། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡོད་རེད། ཁོ་ལས་ཉོན་དབང་གིས་ཞུགས་པའི་ཟག་བཅས་ཀྱི་ཕུང་པོ་ཡོད་རེད། དེ་ཟག་བཅས་ཀྱི་ཕུང་པོ་དེ་ནམ་ཞག་རྒྱུན་ལྡན་ནས་གཏུབ་སོང་ན་སྡུག་བསྔལ་ཡོད་རེད་ཁོ་ལ། ཡིན་ན་ཡང་བྱང་སེམས་འཕགས་པ་ཆགས་འོང་དུས་སྐབས་ལ། གཏོང་སེམས་ཤུགས་དྲག་པོ་དེ་གི་སྟོབས་ཀྱིས། གཞན་ལ་སྦྱིན་པ་གཏོང་བའི་གཏོང་སེམས་དེ་དཔེ་ཧ་ཅང་གི་ཤུགས་དྲག་པོ་ཞིག་སླེབས་འོང་དུས་སྐབས་ལ། དེ་གི་ལུས་བཅད་འོང་དུས་སྐབས་ལ། གཏོང་སེམས་དེ་གི་ལུས་ཀྱི་སྡུག་བསྔལ་དེ་ཟིལ་གྱིས་མནན་ནས་མི་མངོན་པ་བཟོ་བཞག་རེད་ད། མ་གཏོགས་ཅིག་ད་གཟོད་ཁོ་རང་ནང་བཞིན་ནས་ཁོ་རང་བེད་མེད་རྒྱག་བསྡད་པ་ནང་བཞིན་བཅད་ན་དང་མ་བཅད་ན་དང་སྡུག་བསྔལ་ཅིག་ནས་མི་མངོན་རྩ་ནས་མ་སྡུག་བསྔལ་ཡོད་རེད། རེད་བ། ད་མ་རིག་བག་ཆགས་སོགས་ཟག་པ་མེད་པའི་ལས་དེ་ནི་ཡིད་ཀྱི་རང་བཞིན་གྱི་ལུས་ལེན་ཚར་མཁན་དེ་འདྲ་ཡིན་ན་ན། བཏང་ཡ་གང་ཡོད་མ་རེད། ལུས་པོ་གཏོང་ཡ་གང་ཡོད། གཏོང་ཡ་གང་མེད་པ་ཁོ། ད་ལྟ་ལུས་གཏོང་ཡ་གི་ང་ཚོ་ཅིག་སྦྱིན་པའི་གི་གཏོང་སེམས་སྦྱོང་བ་ཞིག་མ་གཏོགས་ཅིག་གི་དངོས་སུ་ཕར་ཨ་ནི་སྦྱིན་ག་སོགས་རེད། ལུས་པོ་བཏང་ཡ་ཟེར་གི་ཡོད་མ་རེད་བ། རེད་བ། ལུས་བཅད་ནས་བཏང་ཡ་དེ་ཡོད་མ་རེད་བ། ད་སྦྱོར་ལམ་དང་རྟེན་བཅས་པའི་དེ་ནི་བྱང་སེམས་མཐོང་ལམ་པ་དང་སྒོམ་ལམ་པ་དེ་འདྲ་ཡིན་ན་ལུས་བཅད་ནས་སྡུག་བསྔལ་ཡོད་རེད། དཔེར་ན་ད་ག་སེ་དེ་དུས་སྐབས་ལ་ཁོ་རང་ཁ་འགྲོ་བའི་ཚུལ་ནས་ཚ་གི་རེད། ལུས་པོ་དྲོད་ཀྱིས་གཏུབས་སོང་ན་ཚ་གི་རེད། ཡིན་ན་ཡང་སེམས་ཀྱི་ནང་ནས་དཔེ་དེ་འགྲོ་བ་གཞན་ལ་བརྩེ་བའི་བསམ་པ་དང་དེ་གི་ཐོག་ནས་གཏོང་སེམས་ཤུགས་དྲག་པོ་ཞེ་པོ་ཅིག་སྤེལ་འོང་དུས་སྐབས་ལ་གཏོང་སེམས་ཀྱི་སྟོབས་ཀྱིས་ཨ་ནི་ང་ཚོ་ལུས་པོ་ག་རེ་ཟེར་དགོས་རེད། གཏུབ་དགོས་དུས་སྐབས་ལ་ཨ་ནི་སྡུག་བསྔལ་གྱི་ཚོར་བ་དེ་ཟིལ་གྱིས་མནན་ནས་ཨ་ནི་མི་མངོན་པ་བཟོ་ཐུབ་ཀྱི་རེད། ད་དེ་ཞེ་པོ་ཅིག་ལ་རྩ་ཆེན་པོ་ཞིག་རེད་བ། འོ་དེ་རེད། དེ་འདྲ་ཡོང་གི་ཡོད་ས་རེད། དེ་འདྲ་ཡོང་གི་རེད། དེ་འདྲ་ཡོང་གི་ཡོད་ས་རེད། དཔེར་ན་ཅིག་རེད་བ། སྔས་མ་ང་ལ་དེ་འདྲ་ཅིག་བཤད་མྱོང་བ། ང་ཚོ་ཕ་ཡུལ་གྱི་མི་ཅིག་སྔས་མ་སྔས་མ་རེད། རྒྱ་གར་ཡོང་དུས། བྱས་ཙང་ཁོ་ཕ་ཡུལ་ནས་ད་ཁོང་ཕར་ཚུར་ག་རེ་ཟེར་དགོས་རེད། འཛིང་རེས་ཤོར་ནས། ཨ་ནི་འཛིང་རེས་ཤོར་ནས་ད་དཔེ་དེ་གྲི་ཡར་བཏོན་བྱས། རང་ཉིད་ཀྱིས་ཁོར་ཕར་བརྒྱབ། ཁོས་ཚུར་བརྒྱབ། དེ་འདྲ་བྱས་ཚར་དུས་སྐབས་ལ་ཕ་རོལ་ཕྱིན་ལ་འཛུལ་ཚར་དུས་སྐབས་ལ། ས་ལ་མི་དེ་ག་རེ་ཟེར། ལག་པའི་མཛུབ་གཅིག་མིག་སར་ཟགས་འདུག་ཟེར། མཛུབ་མོ་གཅིག་ཁོ་རང་ལག་པ་གཅིག་ཅི་ད་དེ་ག་ལ་སོ་སོ་ལ་ལག་པ་མཛུབ་དེ་རེད་དེ་ཤག་ཟེར། ཅི་ཟེར་དེ་ག་རེ་རྟགས་བསྟན་དགོས་པ་རེད་ཟེར་དུས་སྐབས་ལ་དེ་ག་ཚོད་མི་གི་སེམས་པ་ལྷོད་ལྷོད་བསྡད་པའི་གནས་སྐབས་དེ་ལ་མཛུབ་འདྲ་གྲི་གཏུབ་ཤོར་ནས་དཔེ་བཟོད་གླགས་མེད་པའི་སྡུག་བསྔལ་ཡོང་